བོད་ཀྱི་བརྙན་འཕྲིན་གྱི་བདུན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་ནི་བོད་རྒྱལ་ལོ་2153་རབ་གནས་མེ་རྟ་ལོའི་བོད་ཟླ་6་པ་ཆུ་སྟོད་ཟླ་བའི་ཚེས་པ་3་དང་ཕྱི་ལོ་2026་ལོའི་ཟླ་བ་7་པའི་ཚེས་17་རེས་གཟའ་པ་སངས་རེད། རེས་གཟའ་པ་སངས་ཆ་ཅན་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ལས་རིམ་མུ་མཐུད་ནས་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་གཟའ་འཁོར་འདིའི་ནང་དུ་ཀུ་ལུ་མ་ན་ལི་དང་མན་ཌི་སྦིར་སྡེ་ནང་གསུམ་དུ་གཞུང་འབྲེལ་འཚམས་གཟིགས་གནང་ཡོད་པ་རེད། དེ་ཡང་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཟླ་བ་འདིའི་ཚེས་9་ནས་11་བར་ལ་དྭགས་བྱང་ཐང་ཉོ་མ་དང་སྐག་གཞུང་རྒྱལ་ཡུལ་ཧན་ལེ་ཆུ་མུར་སུམ་མདོ་བསམ་ཡས་བཅས་སུ་འཚམས་གཟིགས་ལེགས་གྲུབ་ཀྱིས་གཟའ་འཁོར་འདིའི་ཕྱི་ཚེས་13་དང་14་ཉིན་ཀུ་ལུ་དཔལ་རབ་གླིང་ས་གནས་འགོ་འཛིན་ཁྱབ་ཁོངས་མ་ན་ལི་བདེ་སྐྱིད་གླིང་གཞིས་སྒར་དང་མལ་15་སྤུན་ཟླར་ཕུན་ཚོགས་རབ་བརྟན་གླིང་། ཀུ་ལུ་གཡུ་ལོ་བཀོད། རྡོ་སྦིས་དཔལ་རབ་གླིང་བོད་མིའི་གཞིས་ཆགས་བཅས་སུ་འཚམས་གཟིགས་གནང་ཡོད་པ་མ་ཟད། ཁ་ཉིན་ཕྱི་ཚེས་15་ཉིན་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་མན་ཌིའི་ས་གནས་འགོ་འཛིན་ཁྱབ་ཁོངས་སྤོ་འགྲོ་བཀྲ་ཤིས་གླིང་དང་མཚོ་པདྨ་ཁ་ཐོར་བོད་མིའི་གཞིས་ཆགས་སུ་འཚམས་གཟིགས་གནང་ཡོད་པ་རེད། དེ་བཞིན་ཁ་སང་ཕྱི་ཚེས་16་དང་ད་རིང་ཕྱི་ཚེས་17་ཉིན་དཔལ་ལྡན་སྲིད་སྐྱོང་མཆོག་གིས་སྦིར་སྡེར་དགེ་དང་སྦིར་བོད་ཚོགས་ཅོན་ཏ་ར་ནང་ཆེན་བོད་མིའི་གཞིས་ཆགས་བཅས་སུ་གཞུང་འབྲེལ་འཚམས་གཟིགས་ཀྱིས་ཁྱབ་ཁོངས་དགོན་སྡེ་ཁག་ལ་མཆོད་མཇལ་དང་ལི་ལི་གྲོང་སྡེར་གཟིགས་སྐོར། ད་ག་ནང་བཞིན་ས་གནས་འགོ་འཛིན་ལས་ཁུངས་དང་ས་གནས་འཐུས་ཚོགས། ས་གནས་རང་བདེན་ཚོགས་ཆུང་། ས་གནས་འཕྲོད་བསྟེན་སྨན་ཁང་། ཡན་ལག་སྨན་རྩིས་ཁང་། རྒན་གསོ་ཁང་། སྦིར་སམ་བྷོ་ཊ་སློབ་གྲྭ། ཅོན་ཏ་ར་བོད་ཁྱིམ་སློབ་གྲྭ་དང་སུ་ཇཱ་བོད་ཁྱིམ་སློབ་གྲྭ་བཅས་སུ་གཟིགས་སྐོར་འཚམས་གཟིགས་དང་སྦྲགས། ཐེངས་འདིའི་གཞུང་འབྲེལ་འཚམས་གཟིགས་རེ་ཞིག་ལེགས་པར་གྲུབ་ཡོད་པ་རེད། རྩ་བའི་དཔལ་ལྡན་སྲིད་སྐྱོང་མཆོག་གིས་ད་ཐེངས་རྒྱ་གར་བྱང་ཕྱོགས་ཁུལ་གྱི་འཚམས་གཟིགས་འདིའི་ཁྲོད་ས་གནས་མང་ཚོགས་ལ་གསུང་བཤད་དུ་གཙོ་བོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དབུ་ཁྲིད་ལམ་བཟང་དང་མི་རབས་རྒན་པ་རྣམས་ཀྱི་སྐུ་དྲིན་ལས་བོད་མིའི་སྒྲིག་འཛུགས་འདི་བཞིན་འཛམ་གླིང་ནང་གི་བཙན་བྱོལ་བའི་སྤྱི་ཚོགས་གཞན་དང་མི་འདྲ་བར་མིག་དཔེར་ཡོད་པའི་མང་གཙོའི་སྒྲིག་འཛུགས་ཆ་ལག་ཡོངས་སུ་ཚང་བ་ཞིག་དང་ཁྲ་རུབ་རུབ་འཛོམས་པའི་བོད་མིའི་སྤྱི་ཚོགས་བསྐྲུན་ཡོད་སྐོར་དྲན་སྐུལ་གནང་བ་དང་སྦྲགས། མང་ཚོགས་ནས་མགོན་པོ་གང་ཉིད་མཆོག་གི་བཀའ་དྲིན་རྗེས་སུ་དྲན་དགོས་པ་གསུངས་ཡོད་པ་རེད། ལྷག་པར་དུ་དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱ་ནག་གཞུང་གིས་བོད་མི་རིགས་ཀྱི་ངོ་བོ་རྩ་མེད་བཟོ་བའི་སྲིད་བྱུས་ལ་ངོ་རྒོལ་དུ། ཉེ་ལམ་ཨ་རིའི་ནིའུ་ཡོག་ཏུ་རྟེན་གཞི་བྱས་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་མདུན་དུ། བོད་དང་བོད་མི་རིགས་ཀྱི་དོན་དུ་རང་གི་རྩ་ཆེ་བའི་ལུས་སྲོག་བློས་བཏང་གནང་མཁན་རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་ལགས་ལ་གུས་འདུད་དང་སྦྲགས། བོད་མི་ཡོངས་ནས་སོ་སོའི་ལྟ་གྲུབ་དང་ཆབ་སྲིད་ཀྱི་ལངས་ཕྱོགས་དབུ་མ་དང་རང་བཙན་གང་ཡིན་མིན་ལ་མ་ལྟོས་པར། བོད་སྤྱི་པའི་རྩ་དོན་ཆེད་དུ་ནང་ཁུལ་གཅིག་སྒྲིལ་དགོས་པའི་གནད་འགག་སྐོར་ལ་གསུངས་ཡོད་པ་རེད། ད་ད་ལྟ་ཉེ་བའི་ཆར་ལ་ཡ་རྒྱ་ནག་གི་ethnic unity law་ཟེར་ཡ་མི་རིགས་མཐུན་སྒྲིལ་གྱི་ཁྲིམས་ཡིག་ཟེར་ཡ་དེ་བྱས་ནས་བློ་དགའ་རང་བཙན་གྱིས་རང་ལུས་མེར་སྲེག་བཏང་སོང་། ད་ང་ཚོ་མི་གཅིག་ལ་སོ་སོ་སོ་ལ་དཔེ་སྦྱར་ནས་བཤད་པ་ཡིན་ན་མི་གཅིག་ལ་ད་རྩ་ཆེ་ཤོས་དེ་སོ་སོ་སྲོག་དེ་མ་གཏོགས་ཡོད་མ་རེད་པ། བློ་དགའ་ཁོ་རང་རང་བཙན་འདོད་ཀྱི་ཡོད་རེད། རང་བཙན་གྱི་ཆེད་དུ་ཁོས་བློས་བཏང་བ་ཡིན། རང་བཙན་གྱི་ཆེད་དུ་ཁྱོད་འཆམ་པོ་བྱེད་རོགས་བྱེད་ཟེར་ནས་ཁོ་རང་ཁ་སང་འདི་ནང་ལབ་འདུག་ཨ། ད་ཡིན་ནའི་ཁོ་ཁོ་རང་གི་འདོད་པ་རེད། བོད་ལ་མང་པོ་ཞེ་པོ་ཅིག་རང་ལུས་མེར་བསྲེགས། བཙན་བྱོལ་ལ་རང་ལུས་མེར་སྲེག་བཏང་གི་ཡོད་རེད། ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་དེ་ད་ལྟ་དབུ་མའི་ལམ་ཆགས་བསྡད་ཡོད་རེད། དེ་སྒང་ལ་ང་ཚོ་མུ་མཐུད་ནས་འགྲོ་དགོས་རེད། ཐབས་ཇུས་དེ་ཡང་ང་ཚོ་ག་འདྲས་བྱེད་ཀྱི་ཡོད་མེད་ཆ་ཚང་འགྲེལ་བཤད་ཞུས་ཟིན་པ་རེད། དེ་ཡིན་དུས་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ད་བོད་ནང་ལ་2009་ནས་བྱས་ནས་གནས་ཚུལ་དེ་བྱུང་བ་ནས་བྱས་ནས་དམིགས་བསལ་ཚོགས་ཆེན་ཡང་ཚོགས་ཡོད་རེད། གཞུང་མང་རྒྱལ་ཡོངས་ཚོགས་ཆུང་ཡང་ཚོགས་ཡོད་རེད། དེ་ཚོ་ལ་བརྟེན་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ནང་ལོགས་ལ་གྲོས་ཆོད་བཞག་ཡོད་རེད། ད་གྲོས་ཆོད་ཀྱི་ནང་དོན་ངོ་མ་དེ་ག་རེ་རེད་ཟེར་ན། ང་ཚོ་བོད་པ་མི་གཅིག་ཡིན་པ་ཡིན་ནའི་དེ་སྲོག་དེ་རྩ་ཆེན་པོ་རེད། རེད་བ། དེ་ཡིན་དུས་ཙམ་པ་ལ་གལ་སྲིད་ཚེ་རིང་ཞིག་བསྡད་ཐུབ་པ་ཡིན་ན། མི་ཚེ་གཅིག་རིང་ག་ལ་བོད་སྤྱི་པའི་ཞབས་ཕྱི་ཞུ་ཐུབ་ཀྱི་རེད། ལྷག་བསམ་དེ་ཡོད་ན། ལྷག་བསམ་དང་སྙིང་སྟོབས་དེ་ཡོད་ན་ཁོ་ཞུ་ཐུབ་ཀྱི་རེད་བ། ད་ལྟ་བློ་དགའ་བཟོ་འདྲ་བོ་བྱས་ན་སྲོག་བློས་བཏང་ཐུབ་ཀྱི་ཡོད་དུས་ཁོ་མི་ཚེ་གཅིག་ནང་ཞབས་ཕྱི་ཞུ་ཐུབ་ཀྱི་འདུག་བ། ཁོ་རང་གི་ད་ལྟ་སྤྱི་བཏང་གི་འདུག་མི་ཚེ་ནང་བལྟས་བསྡད་པ་ཡིན་ན། ད་ལྟ་ཡའི་ཆང་ས་མ་བརྒྱབ་བྱས་པས་ཁ་ཆེན་དེ་ཚོ་རང་ལུས་མེར་སྲེག་ཚུར་བཏང་དུས་ཁོ་རིག་པ་ཡི་ཞེ་དྲག་བཏང་འདུག་བ། མི་གཞན་པ་ཅིག་ལ་པར་རྒྱབ་རོགས་བྱེད་ལབ་མི་འདུག་བ། མི་གཞན་པ་པར་རྒྱབ་རོགས་བྱེད་ལབ་ན་ཡོང་གི་མ་རེད་བ། ག་རེ་ཟེར་ན་ཁོ་ཁྲིམས་ལ་ནག་ཉེས་ཕོག་འགྲོ་གི་རེད་བ། སོ་སོ་སོའི་གི་བེད་གྲ་སྒྲིག་བྱེད་ཨ་ནི་བེད་དེ་མེ་ཕོག་སོང་ཟེར་ན་ནི་ཅིག་མཆོང་ཡག་དང་དེ་འདྲའི་དངངས་སྐྲག་དང་དེ་འདྲའི་གང་ཡང་མེད་བ། ཐ་མ་མ་ཅིག་རིལ་འགྲོ་བའི་སྐབས་ལ་རྐྱང་རྐྱང་ཚེ་བ་སོ་རེ་ཅིག་བསམ་བློ་འཁྱེར་སོ་ལ་རག་ལས་ཀྱི་ཡོད་རེད་བ་ད། འདི་ཡིན་དུས་ཙམ་པ་ད་བློས་གཏོང་བྱས་པ་འདི་གས་འདི་ལམ་སང་གྲུབ་འབྲས་ཐོན་ན་མ་ཐོན་ནས། དཔེར་ན་ད་ལྟ་བློ་དགའ་རང་བཙན་གྱི་གནས་ཚུལ་འདྲ་བོ་ཕྱིན་པ་ཡིན་ན། ད་འདི་གི་རྒྱལ་སྤྱིའི་ནང་ལོགས་ལ་བརྒྱུད་ལམ་ཁག་ནང་ལ་བོད་དོན་སྒང་ལ་དྲིལ་བསྒྲགས་ཡག་ཐག་ཆོད་ཕྱིན་པ་རེད་ད། བློས་བཏང་དེ་ཡིས་བརྟེན་ནས། དེ་ཡིན་དུས་ཙམ་པ་ད་ང་རང་ཚོ་ངོས་ནས་ཡིན་པ་ཡིན་ནའི་ ང་ཚོ་ནང་ཁུལ་ལ་ཕར་ཚུར་ཅིག་རྩོད་ཡ་བཤད་མ་བཤད་ཕན་ཐོགས་ཡ་ཅི་ཡོད་མ་རེད་ད། རེད་བ། ཨ་ནི་ཡང་གཅིག་རང་ལ་ཨུ་ཚུགས་རྒྱབ་བསྡད་པས་ཕན་ཐོགས་ཡ་ཡོད་མ་རེད། བྱས་ཙང་ང་ཚོ་ཕར་ཚུར་ང་རང་ཚོ་ང་རང་ཚོའི་བར་ལ་ཕར་ཚུར་བག་ཟོན་བྱེད་དགོས་ཡ་ཚོ་བྱེད། ཁ་གཏད་དེ་རྒྱ་ནག་ཁ་ཆགས་བསྡད་ཡོད་རེད་ད། ད་རྒྱ་ནག་ལ་ཕར་འོ་ད་རང་བཙན་རྩོད་མཁན་ཡིན་ནའི་རྒྱ་ནག་ལ་ཕར་ཁ་གཏད་ནས་བཤད། དབུ་མ་རྩོད་མཁན་ཡིན་ནའི་རྒྱ་ནག་ལ་ཕར་ཁ་གཏད་ནས་བཤད་མ་གཏོགས་ང་ཚོ་ནང་ཁུལ་ཕར་ཚུར་རྩོད་པ་རྒྱག་དགོས་ཡ་ཅི་ཡང་མི་འདུག་ག་རེ་ཟེར་ན་སྤྱི་ཚོགས་གཅིག་ལ་བསམ་བློ་གཅིག་ལས་དེ་ཡོང་མ་ཤེས་པ་རེད་ད། སྤྱི་ཚོགས་ག་འདྲས་ཡིན་པ་ཡིན་ནའི་བསམ་བློ་མི་མཐུན་པ་ཡོང་གི་རེད། དེ་སོ་སོ་སོའི་གི་བསམ་བློ་ནང་རག་ལས་ཀྱི་ཡོད་རེད་བ། དེ་ལས་གུས་བརྩི་བྱེད། སོ་སོ་སོས་བྱེད་དགོས་དེ་སོ་སོ་སོས་བྱེད། རེད་བ། ངས་ཁ་སང་ཉི་མ་ནས་ལབ་པ་ནང་བཞིན་བྱས་ནས་རང་བཙན་རྩོད་མཁན་ཡིན་པ་ཡིན་ནའི་མ་འོངས་པ་རང་བཙན་ཐོབ་དགོས་ཀྱི་ཡོད་ན། འདས་པའི་ལོ་རྒྱུས་ཐོག་ནས་རང་བཙན་ཡིན་པ་དེ་སྒྲུབ་དགོས་ཀྱི་འདུག་བ། དེ་ད་ལྟ་བཀའ་ཤག་གིས་བྱེད་བསྡད་ཀྱི་ཡོད་བ། དེ་བྱེད་དུས་ང་ཚོ་འགལ་ཟླ་ཡོང་དགོས་ཡ་མི་འདུག་བ། ཕྱོགས་མཚུངས་དཔལ་ལྡན་སྲིད་སྐྱོང་མཆོག་གིས་སྲིད་སྐྱོང་གི་ལས་ཡུན་འདིའི་རིང་བོད་དོན་བདེན་མཐའ་གསལ་ཐབས་ཀྱི་ཆབ་སྲིད་ལས་དོན་གཙོ་བོར་བྱས་པའི་སྤྱི་ཚོགས་བདེ་དོན་གྱི་ལས་དོན་སོགས་ཀྱི་ཐོག་ལ་ཞབས་འདེགས་གང་ཐུབ་ཞུ་རྒྱུའི་ཆོད་སེམས་བརྟན་པོ་ཡོད་པ་བསྐྱར་ནན་གནང་ཡོད་པ་རེད། གཞན་ཡང་གཟའ་འཁོར་འདིའི་ནང་དུ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་དང་བོད་དོན་རྒྱབ་སྐྱོར་བ་སྐུ་ཞབས་ལིན་ཛི་གྷ་རེམ་མཆོག་སྐུ་ཚེའི་འཕེན་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་ཐོན་པར་བོད་མིའི་སྒྲིག་འཛུགས་དང་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་ཐུགས་གསོ་ཞུས་ཡོད་པ་རེད། ཐུགས་གསོའི་འཕྲིན་ཡིག་ནང་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་གྲོས་ཚོགས་འཐུས་མི་ཁོང་གིས་ཨ་རིའི་གྲོས་ཚོགས་སུ་བོད་དོན་རྒྱབ་སྐྱོར་ཤུགས་ཆེ་གནང་ཡོད་པ་མ་ཟད། བཙན་བྱོལ་བོད་མིའི་སྤྱི་ཚོགས་བདེ་དོན་ལ་སྨན་པའི་ལས་གཞིའི་ཆེད་ལོ་རེ་ཡི་རོགས་དངུལ་ཐོབ་ཐབས་སུ་དམ་པ་ཁོང་གིས་ལས་ཁུངས་ནས་སློབ་སྟོན་གནང་བར་ཐུགས་རྗེ་ཆེ་ཞུས་གནང་འདུག་གཞན་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་སྐུ་ཞབས་དམ་པ་ཁོང་གིས་བོད་དོན་ཐོག་ལ་རྒྱབ་སྐྱོར་གཡོ་མེད་གནང་བ་དེ་བོད་མི་ཚོས་དུས་རྟག་ཏུ་དྲན་ངེས་ཡིན་པ་ཡང་གསུངས་འདུག་ཡང་གཟའ་འཁོར་འདིའི་རེས་གཟའ་ཟླ་བ་སྟེ་ཕྱི་ཚེས་13ཉིན་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་རྒྱ་ནག་གཞུང་གིས་སྐུ་བཀྲོངས་ནས་ལོ་ངོ་11འཁོར་བའི་རྗེས་དྲན་དང་བསྟུན། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་ནས་རིན་པོ་ཆེ་མཆོག་གི་ཚ་མོ་ཉི་མ་ལྷ་མོས་བདེན་དོན་གླེང་བའི་གཏམ་ཞེས་པའི་དཔེ་དེབ་དབྱིན་བསྒྱུར་གྱི་དབུ་འབྱེད་མཛད་སྒོ་ཞིག་རྡ་ས་མེག་གྷན་ནོར་བུ་གསོལ་མགྲོན་ཁང་དུ་གོ་སྒྲིག་གནང་ཡོད་པ་དང་། མཛད་སྒོའི་ཐོག་ལ་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་སྒྲོལ་མ་ཚེ་རིང་མཆོག་སྐུ་མགྲོན་གཙོ་བོར་ཕེབས་ཞུགས་གནང་ཡོད་པ་རེད། མཛད་སྒོའི་ཐོག་ལ་དཔལ་ལྡན་ཚོགས་གཙོ་སྒྲོལ་མ་ཚེ་རིང་མཆོག་གིས་ཞིང་གཤེགས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་ནི་སྙིང་སྟོབས་དང་ལྷག་བསམ་ལྡན་པའི་རྒྱལ་གཅེས་དཔའ་བོ་ཞིག་ཡིན་པ་དྲན་སྐུལ་གནང་ཞིང་། དམ་པ་ཁོང་ཕྱི་ལོ་2015ལོར་རྒྱ་ནག་གཞུང་གི་བཙོན་ཁང་དུ་སྐུ་འདས་གྲོངས་སུ་གྱུར་བའི་གནད་དོན་སྐོར་གསུངས་པ་དང་སྦྲགས། རིན་པོ་ཆེ་མཆོག་གི་སྐུ་ཚེའི་ལོ་རྒྱུས་དང་འབྲེལ་བའི་དཔེ་དེབ་འདི་བཞིན་གཞིས་བཞུགས་བོད་མི་ཡི་བློས་གཏོང་དང་བོད་དོན་འཐབ་རྩོད་ཐོག་ཞུམ་པ་མེད་པའི་སྙིང་སྟོབས་མཚོན་གྱི་ཡོད་ཅེས་གསུངས་གནང་འདུག་ལྷག་པར་དུ་དཔལ་ལྡན་ཚོགས་གཙོ་མཆོག་གིས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་དང་རང་བཙན་བློ་དགའ་ལགས་ཀྱིས་གཙོས་པའི་རྒྱལ་གཅེས་དཔའ་བོ་རྣམས་ཀྱིས་བོད་དོན་ཐོག་གི་བློས་བཏང་ལ་གུས་འདུད་དང་སྦྲགས། བོད་མི་རྣམས་ནས་རྡོག་རྩ་གཅིག་སྒྲིལ་གྱིས་བོད་དོན་འཐབ་རྩོད་རྒྱུན་སྲིང་དགོས་པའི་ཞབས་སྐུལ་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་ནང་སྲིད་བཀའ་བློན་དཔལ་ལྡན་དོན་གྲུབ་མཆོག་གིས་རྒྱ་གར་བྱང་ཤར་ར་ཝང་ལ་ཀུན་ཕན་གླིང་བོད་མིའི་གཞིས་ཆགས་སུ་འཚམས་གཟིགས་ལེགས་གྲུབ་ཀྱིས། ཉེ་ལམ་ཟླ་བ་འདིའི་ཚེས་8ནས་13བར་འབྲས་ལྗོངས་མངའ་སྡེའི་བོད་མིའི་འདུས་སྡོད་ས་གནས་ལ་ཆེན་དང་ལ་ཆུང་ཁུལ་དང་སྒང་ཏོག་ཁུལ། ད་ག་ནང་བཞིན་ནུབ་བྷང་གཱལ་མངའ་ཁུལ་རྡོར་གླིང་ཁྱབ་ཁོངས་ས་གནས་ཁག་ཏུ་འཚམས་གཟིགས་གནང་ཡོད་པ་རེད། དེ་ཡང་དཔལ་ལྡན་ནང་སྲིད་བཀའ་བློན་མཆོག་གིས་ལ་ཆེན་དང་ལ་ཆུང་ཁུལ་གྱི་ཀ་སྦི་དང་མ་ནུལ། དཔལ་ཀོང་། ཅུང་ཐང་། མ་ཤྲི་དང་ཐང་གུ། ཚ་སྟེང་བཅས་བོད་མིའི་འདུས་སྡོད་ས་གནས་ཁག་ཏུ་གཞུང་འབྲེལ་ཕྱོགས་ཕེབས་ཀྱིས་ས་གནས་མང་ཚོགས་དང་ཐུག་འཕྲད་ཀྱིས་གནས་སྟངས་རྒྱུས་ལོན་དང་མང་ཚོགས་ལ་གསུང་བཤད་གནང་ཡོད་པ་མ་ཟད། ཉེ་ལམ་ལ་ཆེན་ཁུལ་གྱི་ཐང་གུ་ས་གནས་སུ་ཡོད་པའི་གསེར་ཏོག་དགོན་དུ་མེ་སྐྱོན་ཤོར་ཡོད་པ་དེར་གཟིགས་ཞིབ་དང་དཀའ་ངལ་ཁག་ལ་གསན་བཞེས་གནང་འདུག་གཞན་ཡང་དཔལ་ལྡན་ནང་སྲིད་བཀའ་བློན་མཆོག་གིས་སྒང་ཏོག་ཁུལ་དུ་ཡོད་པའི་གུ་རུ་སྐུ་འབུམ་ལྷ་ཁང་དང་རུམ་བཏེག་དགོན་པ། སེར་བྱེས་དགོན་པ་བཅས་སུ་གནས་གཟིགས་སུ་ཕེབས་ཏེ། ནུབ་བྷང་གཱལ་མངའ་ཁུལ་སུ་ན་དང་བཀྲ་ཤིས་གླིང་དུ་ཕྱོགས་ཕེབས་ཀྱིས་ས་གནས་ཀྱི་དགོན་སྡེ་ཁག་དང་ས་གནས་ཀྱི་གཞུང་དང་གཞུང་ཁོངས་མ་ཡིན་པའི་ཚོགས་སྡེ་ཁག་གི་ལས་ཁུངས། སློབ་གྲྭ་བཅས་སུ་འཚམས་གཟིགས་གནང་འདུག་དེ་རྗེས་དཔལ་ལྡན་ནང་སྲིད་བཀའ་བློན་མཆོག་གིས་རྡོར་གླིང་ཁྱབ་ཁོངས་རྙིང་དགོན་ཕུན་ཚོགས་རྔ་ཡབ་ཆོས་འཁོར་གླིང་དང་གུམ་ས་སྐྱ་གུ་རུ་དགོན། འབྲུག་གསང་སྔགས་ཆོས་གླིང་དགོན་པ་བཅས་སུ་གནས་གཟིགས་སུ་ཕེབས་ཏེ། གསར་རྒྱག་ལེགས་གྲུབ་ཟིན་པའི་རྡོར་གླིང་ས་གནས་འགོ་འཛིན་ལས་ཁུངས་དང་ལས་ཤག་སོགས་ཀྱི་ཁང་བརྩེགས་དབུ་འབྱེད་གནང་འདུག་ཕྱོགས་མཚུངས་དཔལ་ལྡན་ནང་སྲིད་བཀའ་བློན་མཆོག་གིས་རྡོར་གླིང་སམ་བྷོ་ཊ་སློབ་གྲྭར་ས་གནས་མི་མང་དང་དགེ་སློབ་རྣམས་ལ་གསུང་བཤད་གནང་བ་དང་སྦྲགས། བཀའ་བློན་སྦུག་ཏུ་ཕེབས་ཐོན་གནང་འདུག་རྩ་བའི་དཔལ་ལྡན་ནང་སྲིད་བཀའ་བློན་མཆོག་གི་འཚམས་གཟིགས་འདིའི་ཁྲོད། ནང་སྲིད་ལས་ཁུངས་ཀྱི་དྲུང་ཚབ་ཚེ་རིང་གཡུ་སྒྲོན་ལགས་དང་བྱང་ཤར་ཚན་པའི་འགན་འཛིན་ཨུ་མ་འཕྲིན་ལས་ལགས་རྣམ་གཉིས་ལྷན་བཅར་ཡོད་པ་རེད། སྦེལ་ཇམ་གྲོས་ཚོགས་འཐུས་མི་ཁག་ཅིག་ནས་རྒྱ་ནག་གཞུང་གི་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་འདེད་ཀྱི་ཁྲིམས་ཡིག་ཟེར་བ་དེར་སྦེལ་ཇམ་གཞུང་ནས་ངོ་རྒོལ་སྐྱོན་བརྗོད་རྒྱས་པའི་ནན་སྐུལ་གནང་འདུག་ དེ་ཡང་ཉེ་ལམ་ཕྱི་ཚེས་15་སྟེ་གཟའ་འཁོར་འདིའི་རེས་གཟའ་ལྷག་པའི་ཉིན་སྦེལ་ཇམ་གྲོས་ཚོགས་ཀྱི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་འདུའི་ཐོག་གྲོས་ཚོགས་འཐུས་མི་ལྕམ་སྐུ་ཨེལ་སི་ཝན་ཧུབ་ལགས་དང་། གྲོས་ཚོགས་འཐུས་མི་ལྕམ་སྐུ་ཨན་ནིག་ལེམ་བྷྲེད་ལགས། གྲོས་ཚོགས་འཐུས་མི་ལྕམ་སྐུ་བྷྲིད་ཧོའི་བྷྲེད་ལགས། གྲོས་ཚོགས་འཐུས་མི་ལྕམ་སྐུ་ཀེ་ཐ་རིན་ཝན་རིད་ལགས་བཅས་ནས་ཉེ་ལམ་སྤྱི་ཟླ་7་པའི་ཚེས་1་ནས་ལག་བསྟར་འགོ་འཛུགས་བྱས་པའི་རྒྱ་ནག་གཞུང་གི་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་འདེད་ཀྱི་ཁྲིམས་ཡིག་ཟེར་བ་དེ་བཞིན་བོད་དང་ཡུ་གུར་ལྷོ་སོག་བཅས་ཀྱི་མི་རིགས་རྣམས་ཀྱི་ཆོས་དང་རིག་གཞུང་སྐད་ཡིག་བཅས་པ་རྩ་མེད་བཟོ་རྒྱུའི་ངན་བྱུས་ལ་ཐུགས་འཚབ་བསྟན་པ་མ་ཟད། རྒྱ་ནག་གཞུང་གིས་ཁྲིམས་ཡིག་དེའི་བརྒྱུད་རྒྱ་ནག་གི་ཕྱི་ཕྱོགས་སུ་བཞུགས་པའི་འཐབ་རྩོད་པ་དང་ཉམས་ཞིབ་པ་ཚོགས་སྒེར་སོགས་དམིགས་འབེན་དུ་བཟུང་ནས་རྒྱལ་མཚམས་ལས་བརྒལ་ཏེ་དྲག་གནོན་ལག་བསྟར་གྱི་ཉེན་ཚབས་སྐོར་ལ་གསལ་སྟོན་གནང་བ་དང་སྦྲགས། སྦེལ་ཇམ་གཞུང་གི་ལངས་ཕྱོགས་སྐོར་ལ་དྲི་རྩད་གནང་བར། སྦེལ་ཇམ་གྱི་སྲིད་བློན་གཞོན་པ་དང་ཕྱི་སྲིད་བློན་ཆེན་སྐུ་ཞབས་མེག་སིམ་ཕི་རི་ཧྥུད་ལགས་ཀྱིས་སྦེལ་ཇམ་གཞུང་གི་ངོས་ནས་རྒྱ་ནག་གི་ཁྲིམས་ཡིག་གསར་པ་དེའི་རྒྱལ་མཚམས་ལས་བརྒལ་བའི་དྲག་གནོན་གྱི་ཉེན་ཚབས་ཐད་ལ་ཐུགས་སྣང་དང་ལྟ་ཞིབ་ནན་མོ་བྱེད་བཞིན་ཡོད་སྐོར་གསུངས་ཤིང་། སྦེལ་ཇམ་གཞུང་ནས་རྒྱ་ནག་དང་གྲོས་མོལ་སྐབས་དང་རྒྱལ་སྤྱིའི་ཚོགས་སྡེ་ཁག་གི་འདུ་འཛོམས་ཐོག་རྒྱ་ནག་གིས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བའི་བྱ་སྤྱོད་ཁག་ཐེར་འདོན་གནང་བཞིན་ཡོད་པ་གསུངས་འདུག། རྩ་བའི་རྒྱ་ནག་གཞུང་གིས་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་འདེད་ཀྱི་ཁྲིམས་ཡིག་ཟེར་བ་དེ་དངོས་སུ་ལག་བསྟར་བྱས་པའི་ཉིན་གཉིས་པ་སྟེ། སྤྱི་ཟླ་7་པའི་ཚེས་2་ཉིན་ཨ་རིའི་ནིའུ་ཡོག་ཏུ་རྟེན་གཞི་བྱས་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་མདུན་དུ་རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་ལགས་ཀྱིས་བོད་དང་བོད་མི་རིགས་ཀྱི་དོན་དུ་རང་ལུས་མེར་སྲེག་གནང་བར་བཙན་བྱོལ་བོད་མི་རྣམས་ནས་དམ་པ་ཁོང་གི་ཆེད་དུ་མཆོད་འབུལ་སྨོན་ལམ་དང་རྒྱ་ནག་གཞུང་ལ་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་མུ་མཐུད་སྤེལ་བཞིན་ཡོད་པ་རེད། ཡང་ཟླ་བ་སྔོན་མའི་ཚེས་25་ཉིན་ལ་སུད་སི་རྒྱ་གྲམ་དམར་པོའི་བོད་རིགས་རོགས་སྐྱོར་ལས་གཞི་ཡི་འགན་འཛིན་ཟུར་པ་ལྕམ་སྐུ་ཟི་གྷི་རིད་ཇོས་ཨན་ལགས་སྐུ་ཚེའི་འཕེན་པ་རྫོགས་པར་གཟའ་འཁོར་འདིའི་རེས་གཟའ་མིག་དམར་ཉིན་ལྕམ་སྐུ་དམ་པ་དེ་ཉིད་ཀྱི་མཛད་རྗེས་ལ་ཆེ་བསྟོད་ཕུལ་ཆེད་ཕུང་འདོན་ཆོ་ག་ཚོགས་གནང་འདུག། ཕུང་འདོན་ཆོ་ག་འདིའི་ཐོག་ལ་དམ་པ་ཁོང་གི་ནང་མིའི་ཉེ་འབྲེལ་དང་རོགས་སྐྱོར་ཚོགས་པའི་སྐུ་ཚབ། སུད་སི་སྐུ་ཚབ་དོན་ཁང་གི་རྒྱལ་ཚོགས་སུ་བོད་དོན་ཞུ་གཏུག་ལས་བྱེད་ཕུན་ཚོགས་སྟོབས་རྒྱས་ལགས། རི་ཀོན་ཆོས་འཁོར་དགོན་གྱི་མཁན་རིན་པོ་ཆེ་བསྟན་འཛིན་བྱང་ཆུབ་ལགས་དང་ནང་བཞིན་བོད་མི་30་ལྷག་མཉམ་ཞུགས་གནང་འདུག། གཞན་ཡང་གཟའ་འཁོར་འདིའི་ཕྱི་ཚེས་13་དང་14་ཉིན་རྒྱ་རིགས་གསར་འགྱུར་བརྒྱུད་ལམ་ཚོགས་པ་ཡུ་རོབ་ཀྱི་འབོད་སྒྲ་དང་རྒྱ་ནག་ཞིབ་འཇུག་ཞེས་པའི་ཚོགས་པ་གཉིས་ནས་འཇར་མ་ནིའི་ལའིབ་ཛིག་གྲོང་ཁྱེར་དུ་གོ་སྒྲིག་ཞུས་པའི་ལིའུ་ཞའོ་པོ་འགྲོ་བ་མིའི་ཐོབ་ཐང་གཟེངས་རྟགས་འབུལ་བཞེས་ཀྱི་མཛད་སྒོ་དང་རྒྱ་ནག་དམངས་གཙོ་སྐོར་གྱི་བགྲོ་གླེང་ལས་རིམ་སོ་སོའི་ཐོག་ལ་བོད་མིའི་སྒྲིག་འཛུགས་སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་དང་ཡུ་རོབ་རྒྱ་རིགས་འབྲེལ་མཐུད་པ་སངས་རྒྱས་སྐྱབས་ལགས་རྣམ་གཉིས་ཕེབས་ཞུགས་གནང་འདུག། མཛད་སྒོའི་ཐོག་ལ་སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འདོན་གནང་མཛད་པའི་བོད་རྒྱ་གཉིས་ཕན་གྱི་སྲིད་བྱུས་དབུ་མའི་ལམ་གྱི་སྐོར་ལ་གསུང་བཤད་གནང་འདུག། བགྲོ་གླེང་དེའི་ཐོག་ལ་ཨ་རི་དང་ཨོ་གླིང་། ནིའུ་ཛི་ལན། ཧོ་ལན། དབྱིན་ཡུལ། ཐའེ་ཝན། སྦེལ་ཇམ། ཧྥ་རན་སི་བཅས་ཀྱི་བོད་མི་དང་རྒྱ་རིགས། སོག་པོ། ཕྱི་གླིང་བ་སོགས་མཉམ་ཞུགས་གནང་འདུག། མཚམས་འདི་ནས་7:30་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་སྒྲིལ་ཞུ་གི་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་ཚིགས་ཐོག་ལ་གཟིགས་རྒྱུ་མ་བསྙེལ་བ་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། གཟའ་འཁོར་རྗེས་མ་ཡང་བསྐྱར་མཇལ་ཡོང་།